བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། འགྲོ་མགོན་ཆོས་རྒྱལ་འཕགས་པ། འགྲོ་མགོན་ཆོས་རྒྱལ་འཕགས་པའི་ངོ་སྤྲོད། འགྲོ་མགོན་ཆོས་རྒྱལ་འཕགས་པ་ནི། ཕྱི་ལོ་1235་ལོར། ཡབ་བསོད་ནམས་རྒྱལ་མཚན་དང་། ཡུམ་མ་གཅིག་ཀུན་སྐྱིད་གཉིས་ཀྱི་སྲས་སུ་འཁོན་གྱི་གདུང་རྒྱུད་དུ་སྐུ་འཁྲུངས། བྱིས་པའི་དུས་ནས་སྐྱེས་སྟོབས་ཀྱི་བློ་རིག་བཀྲ་ཞིང་། རྣམ་དཔྱོད་ལ་འགྲན་ཟླ་བྲལ་བ། ཡི་གེ་འབྲི་ཀློག་དང་། རིག་གནས་ཆེ་ཆུང་མང་ཆེ་བ་དཀའ་ཚེགས་མེད་པར་ཐུགས་སུ་ཆུད་པ་ཞིག་ཡིན། དགུང་ལོ་3་གྱི་ཐོག་ནས་ཆོས་མང་པོ་ཞིག་བློ་ཐོག་ནས་གསུང་ཐུབ་ཀྱི་ཡོད་པས། སྐྱ་སེར་རྒན་གཞོན་ཀུན་ལ་ཡ་མཚན་ཆེན་པོ་བྱུང་སྟེ། བྱིས་པ་འདི་ནི་གཞན་དག་ཀུན་ལས་ཁྱད་དུ་འཕགས་པ་ཞིག་འདུག་ཅེས་ཡོངས་སུ་གྲགས་པས་མཚན་ལ་ཡང་འཕགས་པ་ཞེས་ཐོགས་པ་ཡིན། དགུང་ལོ་10་པའི་ཐོག་ཆོས་རྗེ་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ཕྱག་ཕྱིར་སོག་ཡུལ་དུ་ཕེབས། བོད་ཀྱི་སྐྱེ་འགྲོ་མཐའ་དག་སོག་དམག་གི་འཇིགས་པ་ལས་བསྐྱབས། འགྲོ་མགོན་འཕགས་པའི་སྐུ་དུས་ནས་བཟུང་སྟེ་ས་སྐྱ་པའི་ཆོས་སྲིད་ཀྱི་སྟོབས་ཤུགས་སྔར་ལས་ཀྱང་ཤིན་ཏུ་རྒྱས་པོ་བྱུང་བས། བོད་ཁམས་ཡོངས་ལ་ས་སྐྱ་པའི་དབང་བསྒྱུར་བའི་དུས་སྐབས་བྱུང་བ་ཡིན། སོག་པོའི་རྒྱལ་པོས་ཆོས་རྗེ་འཕགས་པ་རིན་པོ་ཆེ་མཆོག་ལ་བོད་ཡུལ་དུ་ཆོས་བརྒྱུད་མ་འདྲ་བ་འགའ་ཤས་མཆིས་ཀྱང་། ཆོས་བརྒྱུད་དེ་དག་ལས་བྱིན་རླབས་ཆེ་བ་དང་བཟང་པོ་ནི། བླ་མ་འཕགས་པ་རིན་པོ་ཆེའི་ཆོས་བརྒྱུད་འདི་ཉིད་ཡིན་པས། བོད་ཁམས་ཀྱི་མི་ཡོངས་རྫོགས་ལ་བླ་མ་འཕགས་པའི་ཆོས་བརྒྱུད་འདི་ཁོ་ན་བྱེད་བཅུག་སྟེ། ས་སྐྱ་པའི་ཆོས་བརྒྱུད་ཁྱབ་སྤེལ་བྱ་རྒྱུ་ཡིན་ལུགས་ཞུས་པ་ན། འཕགས་པ་རིན་པོ་ཆེས་རང་ཉིད་གང་ལ་མོས་པ་ཡོད་པའི་ཆོས་ལུགས་རང་སོར་འཇོག་དགོས་པ་ལས། བཙན་ཤེད་ཀྱིས་ཆོས་ལུགས་ལ་བཅོས་བསྒྱུར་བྱས་ན། ངེད་ས་སྐྱ་པའི་བསྟན་པ་དང་རྒྱལ་པོ་ཁྱེད་རང་གི་ཆབ་སྲིད་གཉིས་ཀ་ལ་ཕན་ཐོགས་གང་ཡང་མེད། ཅེས་གསུངས། ཆོས་རྒྱལ་འཕགས་པ་རིན་པོ་ཆེའི་རླབས་ཆེན་གྱི་དགོངས་པ་དེ་ལ་བརྟེན་ནས། བོད་ཁམས་སུ་ཆོས་བརྒྱུད་མཐའ་དག་མཐུན་ལམ་མཉམ་གནས་ཐུབ་པ་བྱུང་ཞིང་། རྒྱུ་མཚན་དེའི་དབང་གིས་བོད་ཀྱི་མང་ཚོགས་ཁྲོད་དུ་འཕགས་པ་རིན་པོ་ཆེ་ལ་ཆོས་རྒྱལ་ཞེས་པའི་མཚན་བསྟོད་འབུལ་སྲོལ་བྱུང་ཡོད། མདོར་ན། འཕགས་པ་རིན་པོ་ཆེས་བོད་སིལ་བུར་འཐོར་བའི་རྗེས། སླར་ཡང་བོད་ཁམས་ཆིག་སྒྲིལ་དང་། ཁྲིམས་ལུགས་ལྡན་པའི་བོད་ཀྱི་སྲིད་དབང་བསྐྱར་འཛུགས། བོད་ཁམས་སྤྱི་དང་ལྷག་པར་དུ་དགོན་སྡེ་ཁག་གི་ཤེས་ཡོན་འཕེལ་རྒྱས། བོད་ཀྱི་སྐད་ཡིག་བརྒྱུད་ལམ་དུ་རིག་གནས་བཅུའི་མ་ལག་ཚང་བར་མཛད་པ་ལས། བོད་ཀྱི་ཆོས་ལུགས་དང་ཆབ་སྲིད། ཤེས་ཡོན་རིག་གནས། ཁྲིམས་ལུགས་བཅས་བོད་ཁམས་ཕྱོགས་ཡོངས་ནས་འཕེལ་རྒྱས་འགྲོ་བར་མཛད་རྗེས་རླབས་ཆེན་བཞག་གནང་ཡོད། སྤྱང་གྲུང་འཛོམས་པའི་གཞོན་ནུ་མཁས་པ། འགྲོ་མགོན་འཕགས་པ་སྐུ་ན་གཞོན་དུས་ནས་ཡི་གེ་འབྲི་ཀློག་ཙམ་དུ་མ་ཟད། རིག་པའི་གནས་ཆེ་ཆུང་མང་པོ་ཞིག་དཀའ་ཚེགས་ཆེན་པོས་བསླབ་མ་དགོས་པར་མཁྱེན་གྱི་ཡོད། དེར་བརྟེན། དགུང་ལོ་3་ཡས་མས་ནས་ཆོས་དཔེ་མང་པོ་ཞིག་ཐུགས་ཐོག་ནས་གསུང་ཐུབ་ཀྱི་ཡོད་སྟབས། ཉེ་འཁོར་གྱི་མི་རྣམས་ཤིན་ཏུ་ཡ་མཚན་ཆེན་པོར་གྱུར་ཏེ། བྱིས་པ་འདི་ཀུན་ལས་ཁྱད་དུ་འཕགས་པ་ཞིག་འདུག་ཅེས་པའི་གཏམ་གྱི་གྲགས་པ་ཆེན་པོ་བྱུང་བས། འཕགས་པ་རིན་པོ་ཆེ་ཞེས་པའི་མཚན་རང་བཞིན་གྱིས་ཐོགས་པ་བྱུང་། ཡབ་ཟངས་ཚ་བསོད་ནམས་རྒྱལ་མཚན་ཡང་། རང་གི་སྲས་ཀྱི་མཁྱེན་ཡོན་ལ་ཡ་མཚན་སྐྱེ་ཡི་ཡོད་སྟབས། ཉིན་ཞིག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་དྲུང་དུ་བཅར་ཏེ། བསླབས་ནས་ཤེས་པ་ཀུན་ལ་ཡོད་པས་ངོ་མཚར་སྐྱེ་རྒྱུ་མེད་ཀྱང་། མ་བསླབས་པར་རང་བཞིན་གྱིས་ཤེས་པ་འདི་ངོ་མཚར་ཆེ་བ་ཞིག་རེད། འཕགས་པ་སྐུ་ན་གཞོན་དུས་ནས་བཟུང་སྟེ། རང་བཞིན་གྱིས་རྒྱ་བོད་སོགས་ཀྱི་ཡི་གེ་འབྲི་ཀློག་ཤེས་པ་ཙམ་དུ་མ་ཟད། རྩིས་དཀར་ནག་དང་རྒྱ་ཆེ་བའི་གཞུང་ལུགས་དུ་མ་ཞིག་མ་བསླབས་པར་ཡང་ཤེས་ཀྱི་འདུག་པ་འདི་ཅི་འདྲ་ཡིན་ནམ། ཞེས་ཐེ་ཚོམ་དང་བཅས་བཀའ་འདྲི་ཞུས་པ་རེད། ཆོས་རྗེ་ས་པཎ་གྱིས་ཞལ་འཛུམ་མདངས་དང་བཅས། ཁྱེད་ཉིད་ཙམ་དུ་མ་ཟད། མང་པོ་ཞིག་གིས་འཕགས་པའི་མཁྱེན་ཡོན་ལ་ཡ་མཚན་སྐྱེ་ཡི་ཡོད། སྐྱེ་བོ་རང་ག་བ་ཞིག་ཡིན་ན་འདི་ཡ་མཚན་དགོས་པའི་གནས་ཚུལ་ཞིག་ཡིན་པ་སྨོས་མ་དགོས་པ་རེད། ཡིན་ནའང་། ངོས་ཀྱི་དབོན་པོ་འཕགས་པ་བློ་གྲོས་རྒྱལ་མཚན་ལ་མཚོན་ན། ཡི་གེ་དང་སྐད་ལ་སོགས་པའི་རིག་གནས་འདི་ཙམ་ཤེས། འདི་ཙམ་ནི་མི་ཤེས་བྱ་བའི་མཐའ་དང་མཚམས་འཇོག་རྒྱུ་ཤིན་ཏུ་དཀའ། འཕགས་པ་ལ་ཁྱེད་ཀྱིས་མཐོང་བ་ལས་ལྷག་པའི་ཡོན་ཏན་མང་པོ་ཡོད་ཀྱང་། འདི་དག་ཐམས་ཅད་གཞན་གྱིས་བསླབ་པ་ལ་མ་ལྟོས་པ་ཤ་སྟག་ཡིན། འཕགས་པ་ད་དུང་དགུང་ན་ཤིན་ཏུ་གཞོན་ཡང་། མཁྱེན་ཡོན་ཀུན་ལ་ཆགས་ཐོགས་མེད་པར་ཤིན་ཏུ་རྒྱ་ཆེ། ཞེས་གསུངས་པ་རེད། དེ་ལྟར་འཕགས་པ་རིན་པོ་ཆེ་བོད་ཁམས་སུ་མཁས་པའི་མཚན་སྙན་ཇི་ཙམ་ཆེན་པོར་གྱུར་ཀྱང་། ང་རྒྱལ་མེད་ཅིང་ཤེས་ཡོན་གྱི་ཚིམ་པ་མེད་པའི་སྒོ་ནས་ ཉིན་གཅིག་དང་དུས་ཚོད་གཅིག་ཀྱང་ཆུད་ཟོས་མི་མཛད་པར། རྒྱུན་དུ་ཁུ་བོ་ས་སྐྱ་པཎ་ཆེན་སོགས་ཀྱི་སྐུ་དྲུང་ནས་རིག་པ་མཐའ་མེད་ལ་སློབ་སྦྱོང་གནང་གི་ཡོད་པ་མ་ཟད། ཉིན་རེར་དགེ་རྒན་གྱིས་འཆད་ཁྲིད་མཛད་པའི་གཞུང་ཚན་ཙམ་གྱིས་ཐུགས་ཡིད་མ་ཚིམ་པར། བྱེད་ཐབས་སྣ་ཚོགས་ཀྱི་སྒོ་ནས་འཆད་པའི་ངག་རྩལ་དང་། རྩོད་པའི་རིགས་ལམ། རྩོམ་པའི་ཉམས་བཅས་རང་གི་ཡོན་ཏན་ཕྱོགས་ཀུན་ནས་གོང་འཕེལ་དུ་བཏང་སྟེ། མཁས་པའི་བྱ་བ་ཀུན་ལ་ཆགས་ཐོགས་མེད་པ་ཞིག་ཡོང་བར་སྦྱོང་བརྡར་རྒྱུན་ཆད་མེད་པ་གནང་གི་ཡོད། སྐབས་དེ་འདྲའི་ཉིན་ཞིག་ལ། ས་སྐྱའི་མི་ཆེན་སྐོར་ཞིག་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་སྐུ་དྲུང་དུ་འཛོམས་ཏེ། ས་སྐྱ་པའི་ཆོས་སྲིད་ཀྱི་ལས་དོན་གལ་ཆེན་ཞིག་གི་ཐོག་བཀའ་བསྡུར་གནང་བཞིན་ཡོད། དེ་ནི་ཉེ་ཆར་སོག་པོ་རྒྱལ་པོའི་ཕོ་ཉ། རྡོ་རྟ་ནག་པོ་སོགས་ས་སྐྱ་པཎ་ཆེན་སོག་ཡུལ་དུ་གདན་འདྲེན་ཞུ་བར་འབྱོར་བའི་གནད་དོན་སྐོར་ཡིན། དེར་བརྟེན། ས་སྐྱའི་ཆོས་སྲིད་ཀྱི་མི་དྲག་རྣམས་ཀྱིས་ཆོས་རྗེ་རིན་པོ་ཆེ་སོག་པོར་ཕེབས་རྒྱུར་ཞལ་བཞེས་མི་གནང་བའི་རེ་འདུན་ཞུ་བཞིན་ཡོད་པ་རེད། ཆོས་རྗེ་ས་སྐྱ་པཎ་ཆེན་གྱིས། ངའི་ལོ་ན་དང་གཟུགས་གཞིའི་གནས་བབ་ཀྱི་ཐོག་ནས་བཤད་ན། ཉི་ལམ་དང་ཟླ་ལམ་བྱས་ཏེ་བྱེ་ཐང་བརྒྱུད་ནས་སོག་ཡུལ་དུ་འགྲོ་ཐུབ་པ་མི་འདུག་ཀྱང་། རྒྱལ་པོ་གདུག་རྩུབ་ཅན་ཆོས་ལ་བསྒྱུར་བ་དང་། ཡུལ་ཁམས་དེའི་སྐྱེ་འགྲོའི་སྡུག་བསྔལ་སེལ་བ། བོད་ཀྱི་སྣོད་བཅུད་ལ་གོད་ཆག་མི་འབྱུང་བ་བཅས་ཀྱི་དོན་དུ། ང་བླ་རྒན་ཤི་ཡང་སོག་པོར་མ་ཕྱིན་པར་ཐབས་མེད་དུ་གྱུར་ཡོད། གལ་སྲིད་ང་སོག་པོ་རྒྱལ་པོའི་མགྲོན་འབོད་བྱུང་བ་ལྟར་སོག་ཡུལ་དུ་མ་ཕྱིན་ཚེ། སོག་པོའི་དཔུང་དམག་བོད་དུ་ཡོང་ངེས་པ་ཡིན་པས། སྐབས་དེར། མི་ཕྱུགས་སྟོང་ཕྲག་མང་པོའི་ཚེ་སྲོག་ལ་གནོད་འཚེ་ཡོང་རྒྱུ་ཡིན་པ་བཤད་མ་དགོས། དེ་ལས། ང་བླ་རྒན་ལ་ངལ་བ་ཇི་ཙམ་ཆེ་ཡང་སོག་ཡུལ་དུ་སོང་ན་དགེ་མཚན་མི་ཆེའམ། ཞེས་སོགས་གསུངས་ཏེ། ས་སྐྱ་པཎ་ཆེན་རང་ཉིད་སོག་མདུན་དུ་ཕེབས་འདུན་ཡོད་པ་དང་། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ཆེས་ཞིབ་ཕྲར་ངོ་སྤྲོད་གནང་བ་རེད། འོན་ཀྱང་། ས་སྐྱའི་མི་དྲག་རྣམས་ཀྱིས་ཨུ་ཚུགས་མཐར་སྐྱེལ་གྱི་སྒོ་ནས། གང་ལྟར་ཡང་། ཆོས་རྗེ་རིན་པོ་ཆེ་སོག་ཡུལ་དུ་ཕེབས་རྒྱུའི་ཐག་གཅོད་འདི་ནི་ཕྱོགས་གང་ནས་བལྟས་ཀྱང་ང་ཚོས་སེམས་ཀྱིས་མི་བཟོད་པ་ཞིག་འདུག་གནས་ཚུལ་བཟང་ངན་ཅི་ལ་ཐུག་ཀྱང་རུང་། བླ་མ་ཁྱེད་ཉིད་སོག་ཡུལ་དུ་ཅིས་ཀྱང་མི་ཕེབས་པར་ཞུ། ཞེས་ཞུས་ཤིང་། མི་རྒན་པ་འགའ་ཤས་ཀྱིས་མིག་ཆུ་འདོན་བཞིན་ནན་ཏན་དང་། ཚོར་ཤུགས་ཆེན་པོས་མུ་མཐུད་ཆོས་རྗེ་ས་པཎ་སོག་ཡུལ་དུ་མི་ཕེབས་པའི་ཞུ་བ་འབུལ་བཞིན་ཡོད། སྐབས་དེར། ཆོས་རྗེའི་སྐུ་དྲུང་དུ་ཡོད་པའི་འཕགས་པ་རིན་པོ་ཆེ་དགུང་ན་ཤིན་ཏུ་ཕྲ་ཡང་། ས་སྐྱའི་མི་དྲག་ཚོའི་ཞུ་འབོད་དང་། ཆོས་རྗེ་རིན་པོ་ཆེའི་བཀའ་ལན་བཅས་ལ་ཞིབ་ཏུ་གསན་པའི་མཐར། ཆོས་སྲིད་ཀྱི་མི་དྲག་ཆེ་དགུ་མང་པོ་འཛོམས་པ་དེ་དག་གི་དཀྱིལ་ནས་ཡར་བཞེངས་ཏེ། ཕྱག་གཉིས་ཐལ་མོ་སྦྱོར་བཞིན། ཆོས་རྗེ་བླ་མའི་ཐུགས་དགོངས་ཤིན་ཏུ་རྒྱ་ཆེ། བྱང་ཆུབ་སེམས་དཔའ་ལ་བསྟན་པ་དང་འགྲོ་བའི་དོན་ལས་དགོངས་རྒྱུ་མེད། ཁུ་བོ་ཆོས་རྗེ་རིན་པོ་ཆེ་བོད་ཀྱི་སྐྱེ་འགྲོའི་དོན་དུ་སོག་ཡུལ་དུ་ཕེབས་རྒྱུར་ངེས་ན། ཕྲན་ཡང་ཆོས་རྗེ་རིན་པོ་ཆེའི་སྐུ་རྗེས་སུ་ཞབས་ཕྱིར་སོག་ཡུལ་དུ་འགྲོ་ཐུབ། སྐྱེས་བུ་དམ་པའི་དགོངས་པ་དང་ཐུགས་འདུན་ཤིན་ཏུ་རྒྱ་ཆེ་བས། སུ་ཡིས་ཀྱང་ཆོས་རྗེ་རིན་པོ་ཆེའི་མཛད་པ་ལ་འགོག་རྐྱེན་བྱེད་མི་རུང་ཞེས་གསུངས་པ་རེད། ཆོས་རྗེ་ས་པཎ་གྱིས་ཐུགས་དགྱེས་ཚོར་ཆེན་པོས་མདུན་གྱི་མི་དྲག་ཚོ་ལ་གཟིགས་བཞིན། ཁྱེད་ཚོས་གོ་བྱུང་ངམ། ངའི་དབོན་པོ་འཕགས་པ་ད་དུང་དགུང་ལོ་10་ལས་སོན་མེད་ཀྱང་། གཟིགས་རྒྱ་ཆེ་ཞིང་རྣམ་དཔྱོད་ལྡན་པའི་སྐད་ཆ་འདི་འདྲ་ཤོད་ཀྱི་འདུག་ཁྱེད་མི་རྒན་རྣམས་ཀྱིས་ཅུང་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་ཀྱི་མི་འདུག་གམ། ཞེས་ཆོས་རྗེ་ས་པཎ་གྱིས་འཕགས་པ་རིན་པོ་ཆེའི་རྣམ་དཔྱོད་དང་སྙིང་སྟོབས་ལ་ཐུགས་དགྱེས་ཚོར་དང་བཅས་བསྔགས་བརྗོད་ཆེན་པོ་མཛད་པ་རེད། འཕགས་པ་རིན་པོ་ཆེ་ནི་སྐུ་ན་གཞོན་དུས་ནས་ཉིན་རེའི་ཤེས་ཡོན་སློབ་སྦྱོང་ཙམ་མ་ཡིན་པར། གནས་ཚུལ་བཟང་ངན་ཀུན་གྱི་ཐོག་དགོངས་པ་གཏིང་ཟབ་མོ་བཞེས་ཏེ་རྒྱུས་ལོན་མཛད་མཁན་ཞིག་ཡིན་པ་མ་ཟད། ཐག་གཅོད་གང་འདྲ་ཞིག་ཡིན་ཡང་། མིག་མདུན་གྱི་གནས་ཚུལ་རྐྱང་པ་ལ་མི་གཟིགས་པར། ཕུགས་རྒྱང་རིང་པོར་གཙོ་བོ་གཟིགས་ནས་ཐག་གཅོད་གནང་། འཕྲལ་གྱི་དཀའ་ངལ་དང་གནས་ཚུལ་ཆུང་ཙག་རིགས་ལ་སྐབས་བསྟུན་གྱི་གདོང་ལེན་གནང་བ་མ་གཏོགས། འཕྲལ་གྱི་དཀའ་ངལ་གྱི་གནོན་ཤུགས་ལྟ་བུས་ཕུགས་རྒྱང་རིང་པོའི་དམིགས་ཡུལ་དང་ཐག་གཅོད་ལ་ཤུགས་རྐྱེན་མ་ཐེབས་པ་མཛད་མཁན་ཞིག་ཡིན། སྤྱིར་དུས་སྐབས་དེ་ནི་བོད་ཀྱི་ཆབ་སྲིད་ཀྱི་གནས་སྟངས་ཉམས་ཆག་ཏུ་ཕྱིན་ཏེ་ཤིན་ཏུ་སྐྱོ་པོ་ཡིན་ཡང་། བོད་དབུས་གཙང་ཕྱོགས་སུ་ཆོས་ལུགས་དང་རིག་གནས་ཀྱི་སློབ་སྦྱོང་ཤིན་ཏུ་འཕེལ་རྒྱས་ཆེན་པོ་འགྲོ་བཞིན་པའི་སྐབས་ཡིན་པས། ཆོས་ལུགས་རིག་གནས་དང་བཅས་པ་ལ་མཁས་པ་མཚན་སྙན་ཅན་ཤིན་ཏུ་མང་པོ་བཞུགས་ཡོད་པ་མ་ཟད། རང་ཉིད་བོད་ཁམས་ཀྱི་མཁས་ཤོས་དང་སྙན་གྲགས་ཆེ་ཤོས་ཡིན་སྙམ་པའི་ང་རྒྱལ་ཅན་ཡང་མང་པོ་ཡོད་པའི་དུས་སྐབས་ཤིག་ཡིན། འོན་ཀྱང་། འཕགས་པ་རིན་པོ་ཆེ་དགུང་ལོ་9་ལས་སོན་མེད་པའི་སྐབས་སུ་ཡང་། མཁས་པ་མང་པོ་གདན་འཛོམས་པའི་དཀྱིལ་འཁོར་དེ་དག་ཏུ་བགྲོ་གླེང་གནང་གི་ཡོད་པར་བརྟེན། འཕགས་པ་རིན་པོ་ཆེས་གསུང་བཤད་རེ་གནང་བའི་སྐབས། གཟུ་བོར་གནས་པའི་མཁས་པ་བགྲེས་སོང་མང་པོ་ཞིག་འཕགས་པ་རིན་པོ་ཆེའི་སར་བཅར་ཏེ། མི་ཚེར་སྦྱངས་པ་བྱས་པའི་མཁས་པའི་མིང་འཛིན་པ་བདག་ཅག་རྒན་འཁོགས་རྣམས་ལས་གཞོན་ནུ་ཁྱོད་ཀྱིས་བཤད་པ་ལེགས་པར་འདུག་ཅེས་འཕགས་པ་རིན་པོ་ཆེ་ལ་བསྟོད་བསྔགས་མཛད་ཀྱི་ཡོད་པས། སྐབས་དེ་འདྲ་ཞིག་ནས་བཟུང་འཕགས་པ་རིན་པོ་ཆེ་མཁས་པའི་ཁྲོད་དུ་ཡང་མཚན་སྙན་ཆེན་པོར་གྱུར་པ་རེད།